སེམས་འདི་ལ་ཁ་ཉིད་དུ་ན་འགྲོ། འཚོ་བ་འདི་ཤེས་མ་ཐུབ་ན་འགྲོ། སྨུག་པ་འདི་ནང་ལ་མ་ཐིམ་འགྲོ། ངའི་གཟུགས་དང་སེམས་འདི་ཆ་ཚང་ཁྱེད་རང་ཕྱོགས་སུ་བསྒྱུར། 30་རེད་ད། ཁྱེད་རང་འཁོར་དུས་ངའི་ཡང་སྐྱིད་པོ་ཁུག་སོང་། ངའི་ཕྱི་དང་ནང་དེ་ཉིན་ལྟར་ཁྱེད་རང་དྲན་ནས་བསྡད། ཁྱེད་ང་ཡི་ཕྱོགས་ལ་སླེབས་རྒྱུ་དུས་ཚོད་འདི་ལ་སྒུག་ནས་བསྡད། ང་གཉིས་ཐུག་རྒྱུ་ཅི་ལ་དཀའ་ངལ་དེ་འདྲ་མང་པོ། དེའི་དབོན་པོ་ཟེར་ཡག་དེ་ད་འདི་ཟེར་ཡིན་ས་མ་རེད་ཁོ། གལ་སྲིད་ཁྱེད་ཀྱིས་ང་ལ་དགའ་གི་མེད་ན། ང་ཚོ་ང་ཡི་ཕྱོགས་ལ་གཟིགས་ནས་དྲང་པོ་དྲང་བཞག་གསུང་རོགས་ཡ། ལྷན་རྒྱས་རྣམ་པ་ཚང་མ་དེ་ད་ས་ཆ་དེ་འདྲའི་ཅིག་ལ་སླེབས་ད། ད་སུད་སི་གི་ཡུལ་ལྗོངས་དེ་སྐྱིད་པོ་སྐྱིད་པོ་འགྲོ་འདུག་ད། ད་རི་དང་དེ་ཚོ་ག་འདྲས་དང་། ད་དེ་གད་སྙིགས་བླུགས་ས་དེ་འདྲའི་ཤག་ལུང་པ་དེ་ལ་ཡ། ད་གྲོང་གསེབ་ཅིག་སླེབས་ད། ད་དེ་ནས་ཕར་འགྲོ་དུས་ད་ནི་ཡ། དཔེ་སེམས་སྐྱིད་པོ་འདུག་ད་དེ་ནས་མར་ཌོ་རོན་ཅིག་བཏང་ན་ཚ་བོ་འགྲོ་ས་རེད། ཌོ་རོན་ད་མི་འདུག་རོ། ད་མ་འོངས་པ་ཌོ་རོན་ཅིག་ཉོས་ན་དེ་ནས་མར་ཌོ་རོན་ཡག་པོ་ཞིག་བཏང་ངེས། ད་ས་ཆ་དེ་འདྲའི་སྐྱིད་པོ་ཞིག་སླེབས་ད་ཤིང་ནགས་ད། སྐྱིད་ད་དངོས་གནས་སོང་ས་དེ་མོ་ཊ་དེ་ཕ་གི་ལ་བཀག་བཞག་ཡ། མོ་ཊ་དེ་ཕ་གི་ལ་བཀག་བཞག་དེ་མོ་ཊ་དེ་བཏགས་ནས་དེ་བཏགས་ད་ང་ཚོ་དེ་འཆམ་འཆམ་ནས་དེ་ད་ས་ཆ་དེ་འདྲ་ཅིག་ལ། ངས་ད་མོ་ཊ་དེ་དེ་ལ་བཀག་ད་ནི་དེ་ཁོ་ཚོ་སྐད་ཆ་རང་བཤད་དེ་དེ་ད་དེ་པའོ་ཙི་ཅི་བྱེད་ཡིན་པ། ད་འདི་ནི་ཕར་ཕྱིན་ད་དུང་ཡར་འགྲོ་བར་དེ་ཟེར་ཡ། གནམ་གཤིས་ཡག་འདུག་ད་རེས་གནམ་གཤིས་དཔེ་ཡག་པོ་འདུག་ཡ། ཁོ་ཚོ་དེ་ཞིག་ལྷོད་ལྷོད་ཅིག་སོབ་སོབ་ཕྱིན། ད་ལྟ་ཧྥལ་སི་བ་ཆུ་བཞིན་ག་ཆུ་ཚང་མ་འདི་ནས་སླེབས་ཡོད་ད། རེད། ཧྥལ་སི་བ་ཐད་བཟོ་གྲྭ་འདི་ནས། ད་ལྟ་ས་ཆ་དེ་འདྲའི་ཅིག་ལ་སླེབས་སྐོར། ད་ས་ཆ་དེ་ཀུན་ཅག་སོང་རི་དང་ཆུ་དང་གཡག་དང་ཚང་མ་འདུག་ད་དེ། དེ་འདྲའི་ཅིག་ལ་སླེབས་ད་ད་ལྟ་ང་ཚོ་ཡ་ད་དེ་ནི་ཡ་ད་དུང་འགྲོ་རེད་ཟེར། ད་ཀི་ལོ་མི་ཊར་མང་པོ་ཅིག་ཡ་ཙམ་ཟེར། ཨོ་ད་ང་ཚོ་དེ་འདྲའི་ཅིག་ལ་སླེབས་ས་ཆ་ད་དེ་ལ་མོ་ཊ་བཀག་ཡིན་པ། ད་མོ་ཊ་དེ་ནས་བཀག་ར་ད་དེ་གངས་ཚང་མ་ད་ལྟ་རི་སྒང་གངས་ཨེ་འདྲ་དེ་འཁྱག་པ། ད་ང་ཚོ་རོགས་པ་ཚང་མ་འགྲོ་དེ་དེ་སྒང་འགྲོ་ར། ནི་འདི་སྒང་ལ་འདི་ར་འདི་སྒང་ལ་འདི་ཡོད་ཟེར་ར། ད་ལྟ་ང་ཚོ་ད་གྷ་ར་བ་ནིན་གངས་ཚང་གི་ད་ཆུ་བརྗོད་ར་འདི་ལ་བཀག་བྱས་འདུག་ར། འདི་བར་དུ་འགྲོ་ཡིན་ར། འདི་ལ་འདི་ར་སྟོན་གི་འདི་ཆོག་མ་རེད། ཁྱེད་རྣམ་པ་ཚང་མ་གཟིགས་གཟིགས་བྱེད་ད། ངས་སྟོན་གི་ཆོག་ད་ལྟ་གངས་ཞིག་དེ། ད་གངས་འདི་འདྲའི་མཐུག་པོ་དེ་རི་སྒང་ཐོག་ཟེར། མ་ཡི་གོ་གངས་ར་མི་གི་གཟུགས་པོ་ཕྱེད་ཀ་འདྲ་བོ་དེ་དེ། གངས་ཀྱི་གངས་གཟུགས་པོ་ཕྱེད་ཀ་འདྲ་བོ་འདུག་ང་ཚོ་འགྲོ་དེ་དེ་རྒྱབ་ལོགས་ད་མཚོ་དེ་སླེབས་འགྲོ་འདུག་ར། ཕ་གི་ལི་ར་སྟོན་མ་རེད། ནས་ཤེས་འགྲོ་དེ། ང་ཚོ་སླེབས་འགྲོ་འདུག་ར། ལམ་ཁ་ཏིས་དེ་འདུག་ད་ར། ལམ་ཁ་ཏིས་ཟབ་ཟབ་འགྲོ་སྟངས་ལས་ཤི་ར། ལམ་ཁ་ཏིས་གོ་སུ་དོག་པོ་འགྲོ་འདུག་རི་སྒང་འགྲོ་འདུག་ར། མོ་ཊ་གཉིས་ལེན་ན་ར་ཏིས་དཀའ་ལས་འདུག་དེ་ཡིན་ཙང་ལམ་ཁ་ཡག་པོ་ཅིག་ལྟ་གི་བསྡད་ཆོག་འདུག་ར། ཨ་ནི་རི་སྒང་ལི་ར་སྟོན་གི་བསྡད་ཆོག་མ་རེད། ད་འདི་རྩ་ལ། ཨ་ནི་ཁོ་ཚོ་འདིར་ཆུ་ཚང་མ་བཀག་བྱས་འདུག་ར། ཆུ་འདི་ཁོ་རང་ཚོ་འདིར་ལ་ག་རེ། ད་གྷ་ར་བ་ནི་གངས་ཚང་གི་གློག་ཁ་ཅན་ཟེར་ཡ། འདི་ཡིན་ཙང་འདི་སླེབས་འགྲོ་འདུག་ར། ཁྱེད་རྣམ་པ་ཚང་མ་མུ་མཐུད་ནས་གཟིགས་གཟིགས་གནང་དང་མ་རེད། འདི་ངས་སྟོན་མ་རེད། ད་ཕལ་ཆེར་སླེབས་སོང་ར། ད་འདི་གི་ཟམ་པ་འདི་འཐོར་པ་ཡིན་ན་ར། ཨ་ནི་མ་སྐུར་དང་ཚང་མ་ཆུ་འཁྱེར་དགོས་ཟེར། འོ་འདི་རེད་ཤག་ནི་གཟིགས་གཟིགས་ཕེབས་ཤོག་ཚང་མ། ཡ་ད་འདིར་ཞེ་ཡ་ཟམ་པ་དེ། ད་འདི་རོ་ཆུ་དེ་ཚང་མ་བཀག་བྱས་རེད་ལ། ད་དེ་མ་ཡི་གོ་ཁྲིག་སྟེ་འོང་ད་དེ། ཁྱེད་རྣམ་པ་གཟིགས་དེ་ད་དེ་དེ་ཚང་མ་བཀག་བྱས་རེད་རོ། ད་དེ་བཀག་དགོས་རྒྱུ་མཚན་གཙོ་བོ་དེ་ག་རེ་ཟེར་ན་རོ། ད་དེ་ཆུ་བརྗོད་རོ། ཆུ་དེ་ད་འདི་གི་ཆེད་དུ། ཆུ་དེ་ཚང་མ་གློག་གི་ཆེད་དུ་རོ། ད་འདི་ཆུ་འདི་དཔེ་རིང་པོ་རེད་ཟེར། ས་ཕ་ནི་མ་ཡོད་ཟེར་ཡ། ཆེ་སྔོན་ཆད་འདི་སྒང་ནས་མར་འགྲོ་ས་འདུག་ར། ད་འདི་འདྲའི་འགྲོ་བཞིན་ལས་ས་ཆ་ད། དཔེ་ཉམས་པ་བཀག་བྱས་ད་འདི་གཅིག་འཐོར་ན་ཚ་ཚ་ལ་ས་འདི་འཐོར་ན་ར། མ་དེ་ངན་ཚང་མ་ཨ་ཞང་ཚ་འགྲོ་ཡ་ལ་ས། ད་ཁྱེད་རྣམ་པ་གཟབ་གཟབ་བྱེད་མ་ཤེས་ད་མང་བ་འདི། ཆུ་དཔེ་མང་པོ་ཡོད་ན་ཁྱི་མ་བསད་པ་མ་རེད་བ། ད་དེ་ཁོ་རང་གཉིས་སྐྱིད་པོ་བཏང་དེ་ཞིག་དེ་ད་ང་ཚོ་ཁ་ལག་དང་ཚང་མ་དེ་ནས་ཁྱེར་རོ། དེ་ནི་ཁ་ལག་གློ་བ་ག་ཚ་མཆིན་པ་ག་ཚ་ནི་ཤ་བག་ལེབ་མོག་མོག་ནི་ཁ་ལག་ཞིམ་པོ་ཞིམ་པོ་ཁྱེར་རི་སྒང་ལ་སླེབས་ནི་ཡ། ནི་སྟོན་གྱི་འདི་གོ་ཆོག་མ་རེད། འདི་ཆུ་འདིར་ཞིག་དེ་ཆུ་མཐོང་གི་འདུག་བ་ཁྱེད་རྣམ་པ་ཚང་མ། ཆུ་འདི་བཀག་བཞག་དེ་ཚང་མ་དེ། འདི་ཆུ་འདིར་ཞིག་དེ། ཆུ་འདི་ཚང་མ་བཀག་བཞག་ཆུ་ཞེ་དྲག་ཆེན་པོ་དང་མི་འདུག་བ་དེ། Oh my God. ཆུ་བཏང་ཡོད་ཀྱི་མ་རེད་ཡ། ཆུ་ག་འགྲོ་མི་འདུག་བ་ད་ད། ཆུ་ག་བ་འགྲོ་གི་ར་མི་འདུག Oh my God. ཆུ་འདི་ཚང་མ་ད་ལྟ་བཀག་བཞག་དེ་ཁོ་ཚོ་ཡ། ཆུ་ཀ་ལར་འདི་ཁྱད་མཚར་པོ་རེད་ད་དེ་ཕ་གི་གང་ང་རེད་ད་སྙིང་རྗེ་མོ་ཆུ་དེ་ཕ་གོ་ཡ། མ་ཏ་ཧོ་རེན་འགྲོ་ཟེར་དེ། མ་ཏ་ཧོ་རེན་ཡ་དེ་འདྲ་བོ་འགྲོ་དེ། དངོས་གནས། ཨ་ཆུ་འགྲོ་མི་འདུག་ཧོ་དུ། ཆུ་བླུགས་དང་ལས་ད་བ་ནི། ཨ་བ་ཆུ་བླུགས་འདུག་ར་དེ་ཆུ་འགྲོ་དང་ཧ་མ་ཡི། ཆུ་ཏིས་ཏིས་བླུགས་ཡོད་ཟེར་ཡ། ཆུ་མང་པོ་ད་བླུགས་ཡོད་མ་ར་ད། ཆུ་མང་པོ་སླེབས་ན་ཚར་རེད་ཡ། འདི་རེད་ཤག་འདི་རྣམ་པ་ཚོ་ད། ཕའི་ནལ་ལི་ང་ཚོ་དེ་ལ་ད་ག་ལས་རོགས་པ་ཞིག་ཁྲིད་སོང་ར། ས་ཆ་དཔེ་སྐྱིད་ཉག་གོ་དེ་དེ། ཡུལ་ལྗོངས་འདི་སྨྱོན་པ་རེད་ཤག་ལས་དེ། ཡུལ་ལྗོངས་ད་ད་འདི་འདྲའི་རེད་དེ་ཁོ་ལས་དེ་རོགས་པ་བྱས་པས། ས་ཆ་འདི་འདྲའི་ཞིག་སླེབས་ད། ད་ད་ད་ཙེ་སླེབས་ཚར་ཟེར་བ་དེ་ད་ང་ཚོ་འདིར་ཕར་འགྲོ་དེ་རོ། འདི་གཙོ་བོ་འདིར་ཞིག་ལ་ཆུ་འདི་ཚང་མ་ཁོ་ཚོ་ཆུ་བཀག་ཆེད་དུ་གློག་གི་ཆེད་དུ་རེད་ཤག་ར། གློག་གི་ཆེད་དུ་རེད་ཤག་ཆུ་འདི་ད་ས་ཕ་ནི་པ་ཚང་མ་ཡོད་ལ་ཟེར་བ། འོ་འདི་འདྲ་རེད་ཤག་འོ་འདི་ཨེ་སི་སི་ཊེང་སི་ཊེང་སི་ས་ཆ་མིང་འདི་འདྲ་རོ་ཞིག་སྤེལ་བ། ས་ཆ་འདི་ག་བ་ལ་འདི་འདྲ་རོ་ཞིག་དེ། འོ་འདི་གཟབ་གཟབ་བྱེད་ལ་ཞིག་ར་ཡ་མ་ཆུང་ལ་ཡ་ལ་འགྲོ་རེད་གཟབ་གཟབ་བྱེད། འོ་འདི་འདྲ་འགྲོ་རེད་ཤག་ལས་ཀྱི་ར་མ་ཚད་དེ་ཟེར་དང་མ་རེད། སྨྱོན་པ་རེད་ལ་སྨྱོན་པ་རེད་ཤག་དེ་ཧ་སང་ལ། འདི་མ་ཚང་མ་དེ། ས་ཆ་སྐྱིད་པོ་ཞེ་པོ་ཅིག་སླེབས་སོང་ད་དེ་རིང་། ཨ་ལེ་ད་ས་ཆ་སྐྱིད་པོ་ད། ཨ་ནི་གྷ་ར་བན་དུན་གང་ཚང་ག་ཅིག་ད་དེ་ཆུ་དེ་བཀག་བཞག་རེད་ཟེར། ད་དེ་གློག་གི་ཆེད་དུ་ཡོད། གློག་ལས་དེ་གལ་ཆེན་པོ་རོ། ད་དེ་གློག་བཀག་འདུག་གློག་བཀག་ད་དེ་རྒྱབ་ལོགས་ནས་དེ་འདྲའི་འདྲ་བོ་ཞིག་དེ་ཟམ་པ། ད་དེ་ཁ་ལག་ཅིག་ཟ་ཡི་མ་ད་ང་ཚོ། རི་ཕ་ཕྱོགས་དེ་འདྲའི་དེ་དེ། ཡ་ད་རྒྱབ་ལོགས་ཅིག་བསྟན་འོང་དེ། འདི་ཚང་མ་དེ་ཆུ་བཀག་བཞག་འདུག་ར། ཆུ་གི་འགྲམ་འདྲ་ཞིག་འགྲམ་ཡོད། ཆུ་གི་ཟམ་པ་རེད། ད་འདི་ཚང་མ་ཆུ་ཚང་མ་བཀག་བཞག་འདུག་རྒྱབ་ལོགས་འདི་འདྲའི་འདྲ་ཞིག་ཡོད་ཅོང་དེ། ད་དེ་ནང་ཁང་པ་འདྲ་བོ་ཡོད་ལ་རུམ་དེ་འདྲ་ཡོད་ལ་ས་མེད་པ་ད་དཔེ་མཐོང་གི་འདུག་ར། རྒྱབ་ལོགས་འདི་འདྲའི་འདྲ་བོ་ཅིག་རེད་ཤག་རྒྱབ་ལ། ཨོ་འདི་ཚང་མ་ཁ་ལག་ཟ་ས་ཡོད་ར། དེ་ནས་ཕར་འགྲོ་དེ་ད་ཁོ་ཚོ་ལྟད་མོ་ར་ལྟ་ཅི་ལྟ་རོགས་པ་དེ་ཚོ་ལྟད་མོ་ར་ལྟ་ཚོ་ལྟ། ས་ཆ་ཡོད་སྐྱིད་པོ་དེ་ར་ཡོད་ལྗོངས་ར་ཚོ་ཡ་དེ་ཤ། ཨོ་འདིར་མ་ག་ལེ་ག་ལེ་མ་ལོག་འགྲོ་ཡོད་ར། ས་ཆ་དེ་ཚོ་དཔེ་སྐྱིད་པོ་ས་ཆ་ཡ། ས་ཆ་དེ་འདྲའི་འདྲ་བོ་ཞིག་ད་མཚོ་དང་ཆར་ད་ཆུ་འདི་ར། གོང་ལ་ཕེབས་ཏེ་གོང་ལ་གཙོ་བོ་དེ། སྐོར་དེ་གོང་ལ། ད་འགྲོ་དེ་དེ་ནི་མང་ཆེ་དེ་ང་ཚོ་ཁ་ལག་ཟ་ཡིན་པ། ཁ་ལག་དེ་བ་ཟེར་ང་ཚོ་ད་བྲོ་བམ་རུ་རི། ཁ་ཚེ་ཨ་ཅག་ཅིག་ལ་ད་ཡུ་ཊུབ་ནང་ཕྱི་རྒྱལ་དེ་གི་དེ་ཚོ་བམ་རུ་རི་ཟ་ཡིན་ལ་ད་ང་ཚོ་བམ་རུ་རི་ཁ་ཤས་ཤིག་ཉོས་ཡོད་ར། བམ་རུ་རི་ཟ་ཡིན། ང་ཚོ་ཤ་འདྲ་བོ་བླུགས། དེ་ཟ། ང་ཚོ་ཚང་མ་དེ་ནི་མར་ལོག་འགྲོ་གི་ཡོད་ར། ཁྱེད་རྣམ་པ་ཚང་མ་དེ་ལ་ཚར་གཅིག་སླེབས་ཐུབ་ན་ཡག་པོ་འདུག་ད་ས་ཆ་དཔེ་སྐྱིད་པོ་འདུག་ར། ས་ཆ་དེ་ཨི་ལན་སི་ཕྱོགས་ལ་འཁེལ་འདུག་ཁྱེད་རྣམ་པ་ཨི་ལན་སི་སླེབས་པ་ཡིན་ན་དེ་ལ་ཨི་ལན་སི་ཡར་ལ་འཛེགས་ན། ཝལ་སི་ལ་ས་ཆ་སླེབས་འདུག་ར། ཝལ་སི་ད་ལྟ་འདི་ག་རེ་ག་འཛེགས་དགོས་འདུག་འགྲམ་དེ་ལས་ལ། དེ་འདྲ་འདྲ་བོ་རེད་ཤག་འདི་ལྟ་ད་བ་མཐོང་གི་འདུག་ཁྱེད་རྣམ་པ་སི་འདི་འདྲའི་འདྲ་བོ་ཞིག་ཆུ་ཡོད། འདི་འདྲའི་འདྲ་བོ་རེད་ཤག་ད་རང་གི་བརྙན་ཐུང་འདི་དམིགས་བསལ་ད་འདི་འདྲའི་འདྲ་བོ་ཅིག་རེད་མ་རེད། ད་མཚམས་མཚམས་འོ་ཀ་ནས་འདི་ཆ་འདུག་ག་འདུག་ད་རིང་ཧོབ་ག་ལ་པི་ལན་མེད་འདི་འདྲ་ཞིག་འགྲོ་བཞག་ཡིན་པ། ཁྱེད་རྣམ་པ་ཚང་མ་ད་ལྟ་བར་རྒྱབ་སྐྱོར་ཡག་པོ་གནང་གི་འདུག་ཚང་མ་ཐུགས་རྗེ་གནང་ཞུ་ཡིན་རོགས། མུ་མཐུད་རྒྱབ་སྐྱོར་གནང་རོགས་གནང་། ངེད་ཀྱི་བརྙན་ཐུང་དེ་ངེད་ཚོ་རོགས་པ་དེ་ཚོ་བར་སླེབས་བསྡད་ཤག་ད་ང་ཚོ་འདིར་མར་འགྲོ་བསྡད་རོགས། ཁ་ལག་ཟ་བྱས་དཔེ་སྐྱིད་པོ་བྱུང་སོང་། གནམ་གཤིས་དཔེ་ཡག་པོ་འདུག་གནམ་གཤིས་དེ་ཚོ་ཏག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 ་བྱས། ད་ང་ཚོ་ཚང་མ་གྲོད་ཁོག་རྒྱགས་ལ་བསྡད་ཤག་གྲོད་ཁོག་རྒྱགས་ཡིན་པ་ར། ང་ཚོའི་བུ་རོ་བམ་རུ་རི་པེ་ཀེ་ཊི་གསུམ་ཁྱེར་ཡོད་ར། ཚང་མ་ཟ་ཚར་རེད། ད་དེ་རིང་ཀེམ་ར་དེ་ང་ག་འདྲ་ཆགས་ཀྱི་མེད། སྐད་དེ་ཚོ་ག་འདྲ་གོ་གི་མེད། གང་ཞིག་ད་ལྟ་ཁ་པར་ནས་རྒྱག་ཡོད། ཁ་པར་ནས་རྒྱག་དུས་ལག་པ་དེ་ཚོ་ན་ཡི་འདུག་ར། ཟི་མའི་དཀའ་ལས་འདུག་བ། དེ་འདྲ་འདྲ་བོ་རེད། ག་རེ་བརྙན་ཐུང་འདི་ངས་ད་ནི་བ་ལ་སྟོན་ཡ་རག་ན་སྟོན་གྱི་འདུག་ཆོག་མ་རེད། འདི་སྟོན་ཡ་མ་རག་པ་ཡིན་ན་དེ་རང་མཚམས་བཞག་གི་ཡིན་ར། ཁྱེད་རྣམ་པ་ཚང་མ་ཡིན་གཅིག་མིན་གཅིག་བརྙན་ཐུང་ལྟ་ཚར་རྗེས་ལ་དགའ་རྟགས་དང་ནི་ཚོགས་ཞུགས་ཡིན་གཅིག་མིན་གཅིག་གནང་རོགས་གནང་ཞུ་ཡིན་ར། དེ་ནི་མ་སྲིད་དམིགས་བསལ་ཅིག་སྟོན་ཡ་འདི་འདྲ་ཡོད་མ་རེད། ད་ཕལ་ཆེར་ཕལ་ཆེར་ཡོད། འདི་ཟམ་པ་གི་མཐའ་མ་བར་དུ་ངེད་ཀྱིས་སྟོན་ཡོང་མ་རེད། བེག་སའིཌ་སྟོན་གྱི་འདུག་ཆོག་གོ་ར། གདོང་རྒྱུ་ནས་སྟོན་ཡག་མི་འདུག་འདི་ཆུ་འདི་འདྲ་རེད། ད་དེ་ཆུ་དེ་ས་བོད་ནས་མར་སླེབས་ཀྱི་ཡོད་རེད་དོ། ད་བོད་ཀྱི་གངས་རིན་པོ་ཆེ་ནས་མར་ཆུ་དེ་སླེབས་ཀྱི་ཡོད་ས་རེད་བསམ་གྱི་འདུག་ར། ཕལ་ཆེར་ཕལ་ཆེར་དེ་རྒྱབ་ལོགས་གངས་རིན་པོ་ཆེ་མེད་ན་བསམ་བསམ་འདྲ་ཅིག་མཚམས་མཚམས་སུད་སི་དེ་བོད་ཀྱི་ས་ཆ་འདྲ་བོ་མཐོང་གི་འདུག་ཟམ་པ་དེ་ཚོ་དཔེ་ཡག་པོ་བཟོས་ཤག་ར། ཁོ་ཚོས་ཟམ་པ་འདི་བར་ལ་ཁང་པ་ཡོད་ལབ་འདུག་ར། ཧ་གོ་མ་སོང་། ད་རུམ་འདྲ་བོ་ཡོད་ལབ་དེ་ནང་ལ་ཡ། ཟམ་པ་ཡོད་ཡོད་ཆེན་པོ་འདུག་ར། དེ་ཆུ་བཀག་བཞག་ཡོད་ཡ། དེ་ཆུ་བག་བག་ཏོ་དེ་ཚོ་གློག་ཆུ། དེ་འདྲ་འདྲ་བོ་རེད་ཤག་ད་འདི་བར་ཁང་པ་བཟོས་ལབ་ད་ཨེ་འདྲའི་ཉན་པ་ར། ད་དེ་ཚོ་ཨིན་ཇི་དེ་ཚོ་གླ་ད་ཁེངས་མ་ར། ཨིན་ཇི་ད་གླ་ཁེངས་མ་ར། ད་ཨིན་ཇི་གོམ་སེ་ད་གླ་ཁེངས་མ་རེད། འདི་འདྲའི་འདྲ་བོ་འདུག་ཁྱེད་རྣམ་པ་ས་ཆ་དེ་གང་ཡིན་མིན་ཅིག་སྟོན་འོང་རོགས། ཡང་ཁ་ཤས་ལྟ་མཁན་འགྲོ་དེ་ཡོད་མཁན་འགྲོ་ན་རོགས། ས་ཆ་དེ་ག་རེ་རེད་ལབ་ན་རོགས་དེ་སྟོན་འོང་རོགས། སི་ཊའུ་མའུ་མའུ་ཝེར་འགྲོ་ཅིག་ལབ་ཡོད་དེ་དེ། དེ་ལ་འགྲོ་དེ་ཡག་དེ་ས་ཆ་འདིར་ཞིག་དེ། STAUMAUER ལས་སོ། སི་ཊའུ་མའུ་ཝེར་འགྲོ་ཅིག་ལབ་སྟེ་རོགས་པ་བྱེད་རོགས། དེར་འགྲོ་འདུག་ས་ཆ་དེར་འགྲོ་ན་འདི་འདྲའི་འགྲོ་ལུས་རེད་དེ། གནས་དེ་ལ་བརྙན་ཐུང་འདི་འདྲའི་འགྲོ་བལྟས་ཏེ་དེ་པར་མཐོང་སོང་། འདི་འདྲའི་འགྲོ་བྱེད་ཟེར་ཏེ། སིན་ད་ད་དེ་ག་འདྲའི་ཁྱིམ་ཉག་གོ་དེ་ས་ཆ། མེ་ཁྱིམ་ཉག་གོ་མི་ནས་ད་ད། ས་ཆ་ཧང་སང་རེད་དོ། ཁ་ཤས་ལ་ནི་བོད་དང་གཅིག་པ་གཅིག་པ་རེད་དེ་ལ་ས་ཁོ་ཚོ་བོད་སླེབས་དེ་ཤི་ད། ཁོ་ཚོ་ངས་འཛུམ་གྱིས་འཐེན་པ་ཚང་མ་རོགས་པ་དེ་ཚོ་ད་ལ། ཚང་མ་ད་ལྟ་བས། ཁོ་རང་ཚོ་པར་རྒྱབ་དེ་ཚང་མ་ཡ། འཛུམ་ཞིག་ཐེབས་མ་རེད། འོ་འདི་འདྲ་རེད། ད་ང་ཚོ་མོ་ཊ་དེ་ཕར་ཕ་གི་བཞག་ར། དེ་ནས་ཕར་ག་ལེ་ག་ལེ་ཐོན་འགྲོ་ཡ་མ་ད་མ། ཕ་ཡུལ་ཆ་ལོག་འགྲོ་མ་ཤེས། ད་ཞོགས་ཀས་ནས་ཡིན་ཅིག་འཁྱམས་བསྡད་པ། ད་ཉི་མ་ཉིན་ག་འཁྱམས་འཁྱམས་འཁྱམས་ཨེ། འཁྱམས་འགྲོ་ཆ་འདུག་ད་ལ་ཡ་ཅི་ཡོ། འོ་འདི་འདྲ་རེད། ད་སྐྱིད་པོ་བྱུང་སོང་། རོགས་པ་མཉམ་དུ་མཚམས་མཚམས་ཡ། ཡུན་རིང་པོ་ཅིག་རོགས་པ་མཉམ་དུ་ཅིག་འགྲོ། བརྙན་ཐུང་འགྲོ། ཕྱི་ལོགས་ཀྱི་བརྙན་ཐུང་ཅིག་བཟོས་ར་ཟེར་བ། ཁ་སང་ནམ་རྒྱུན་ནང་གི་བརྙན་ཐུང་རྐྱང་རྐྱང་བཟོས་དེ་རང་ཁ་ཤས་ཀྱི་ཉོབ་སྣང་འགྲོ་ཅིག་འདུག་ཕྱི་ལོགས་ཀྱི་བརྙན་ཐུང་བཟོས་ན་ཡག་པོ་འདུག་ལབ་མཁན་མང་པོ་འདུག་ར། འདི་གཙོ་བོ་དེ་ཁྱེད་རང་ཚོ་ངེད་ཀྱི་སབ་སི་ཀ་རེབ་དེ་ཚོ་ཆེད་དུ་ཡིན་རོ། ནི་སུད་སི་ལ་བསྡད་མཁན་ཁ་ཤས་ཡང་འདི་ས་ཆ་འདི་ནས་ཧ་གོ་མ་རོ། འདི་ཚོ་འདུག་ཅི་ལ་མོ་ཊ་ཤུགས་ཆེ་ལ་མོ་ཊ་ཡོད་རེད། མོ་ཊ་ཡོད་ན་ས་ཆ་འདི་ནས་སྐྱིད་པོ་ལི་རེད་ཞུ་ཡིན་རོ། མོ་ཊ་མེད་ན་དེ་དཀའ་ལས་ཁག་པོ་འགྲོ་རེད་ཤག་འོ་འདི་རེད། རི་རྩེ་རྩེ་རེད་ཤག་འོ་འདི་ནས་རོགས་ཅིག་ཞུ་མཁན་རོགས་གྲོལ་སོང་། གཞན་དམིགས་བསལ་མི་ཅིག་ཞུ་ཡ་མ་རེད། དེ་འདྲས་དེ་འདྲས་བྱས་ནས་ད་མཚམས་བཞག་བཞག་ན་བསམ་གྱི་འདུག་རོ། ལྷན་རྒྱས་རྣམ་པ་ཚོ་འཚམས་འདྲི་བཀྲ་ཤིས་བདེ་ལེགས་དང་དུས་གསུམ་བདེ་ལེགས་ཞུ་མ་རེད། ད་ཝ་ཊར་ཕོལ་ད་དེ་ཝ་ཊར་ཕོལ་ག་འདྲའི་ཡག་པོ་འདུག་ད་དེ་སུད་སི་གི་ཝ་ཊར་ཕོལ་དེ་འདྲའི་ཕར་བ་ཅིག་འདུག་ཨ་དེ་ཐེབས་པ་ད། ཝ་ཊར་ཕོལ་ད་དེ་ཕར་བ་ཅིག་དེ་མཐོང་ས། ཝ་ཊར་ཕོལ་དེ། དེ་གཅིག་ཏུ་ར་འདི་མཱས་ལ་གཅིག་ཏུ་དེ་ཝ་ཊར་ཕོལ། ཝ་ཊར་ཕོལ་གཅིག་དེ་དོ་གཅིག་དེ་དེ་དེ། སྨྱོན་པ་རེད་ལེ། སྨྱོན་པ་སྨྱོན་པ་རེད་ལེ་ཡིན་ད། ནི་ད་རིང་གི་བརྙན་ཐུང་འདི་འདི་རང་མཚམས་བཞག་ཡ་རོ། འདི་ས་ཆ་འདི་ངའི་བོད་ཀྱི་ས་ཆ་འདྲ་བོ་མཐོང་སོང་སྟེ། ད་རི་འདི་རོ། རི་འདི་ད། མཐར་ཐུག་འདི་ལ་རྒྱལ་དབང་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ་མཆོག་སྐུ་ཚེ་ཁྲི་ཕྲག་ཁྲི་ལོ་བར་བརྟན་ཐུབ་པ་དང་། བོད་ཀྱི་བདེན་མཐའ་སྐྱོང་མྱོང་དུ་སོང་སྟེ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། བོད་རྒྱལ་ལོ། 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 ང་འཛམ་གླིང་སྟེང་ན་སླེབས་དུས་ངའི་ཕ་མས་ང་ལ་གསུངས་བྱུང་ང་ཚོ།